ཆོས་བཟང་དང་ང་གཉིས་ཀྱི་སྒང་ལ་འདི་ཊོ་པིག་འདི་སྒང་ལ་ད་རེས་བི་ཌི་ཡོ་ལས་ཡིན། ཨ་ནི་ད་ནི་སོ་ནས་འདི་རྗེས་ནས་ང་གཉིས་སྐོར་ལ་ང་བི་ཌི་ཡོ་བཟོས་མེད་ར། ད་རེས་བི་ཌི་ཡོ་འདི་མཐའ་མ་ཡིན་ར། ལཱ་སི་ཊི། ཨ་ནི་སུ་སྙིང་སྟོང་ཀུན་གླིང་བ་ར་དེ་འདྲ་རོ་ཡ། རྙོག་དྲ་དེ་སྒང་ལ། སོ་སོ་གི་དུས་ཚོད་དང་སོ་སོའི་སྲོག་དེ་གལ་ཆེན་པོ་མཐོང་འདུག་ང་རང་ནི་ང་རང་རང་། ཡ་བ་ཨ་ནི་ང་རང་རང་སྤུ་གུ་དེ། འཛམ་གླིང་ཡུལ་གྲུ་ཀུན་ཏུ་གནས་བཞུགས་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་སུད་སི་བསྟན་པ་ཡིན། དེ་རིང་ལེ་ཚན་གཉིས་པ་དེ་ཡིན། ལེ་ཚན་གཉིས་པ་དེ་གཙོ་བོ་ད་ག་རེ་ཡིན་ཟེར་ན་ད། ཆོས་བཟང་དང་ཚེ་ལྷ་གཉིས་སྐོར་ལ་ཡིན། ད་དེ་རིང་གཏོང་བཟོ་ཡིན་ད་གཏོང་བཟོ། གཏོང་བཟོ་ཡིས་བཤད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན་ད་ཁོ་གཉིས་པོ་ངོས་ནས་ག་རེ་ཟེར་ན། སོ་སོ་སོ་གི་བརྙན་ཐུང་བཞི་བཞི་བཟོ་ཟིན་པ་རེད་ད། བརྙན་ཐུང་བཞི་བཞི་བཟོ་ཚར་ཤག་དེ་ནས་བཞི་པ་དེ་ནི་ད་སོ་སོ་སོ་གི་དེ་ད་ནས་བཟོས་ཏེ་དེ་ནས་ཕར་ཚུར་བཤད་རྒྱུ་བཟོ་རེས་དང་སྡུག་ཅག་ལབ་རེས་བྱེད་གི་མེད། སོ་སོ་སོ་བསྡད་གི་ཡིན་ལབ་ཤག་ཁོ་རང་གཉིས་དཔེ་ཁས་ལེན་ཡག་པོ་བཟོ་ཤག་དེ་ནས་བརྒྱ་ཆ་མང་པོ་དཔེ་ཁྲི་ཚོ་མང་པོ་དཔེ་སྟོང་ཕྲག་མང་པོ་ལྟ་བསྡད་རེད་བ། ཁྱོད་རང་གཉིས་དེ་ནས་ཁ་ཐེ་ཚིག་ལ་གནས་པ་བྱེད་རོགས་གནང་ཟེར་འབོད་སྐུལ་དང་པོ་དེ་དེ་ཡིན། ད་འདི་བརྙན་ཐུང་དེ་དྲ་གྲོགས་ཕོ་མོ་དགེ་བཤེས་སུ་ཡིན་ན་རུང་དེ་འདི་ཆོས་བཟང་དང་ཚེ་ལྷ་གཉིས་ལག་ཏུ་ཕར་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་ཞུ་ཟེར་དེ་ཡིན། དེ་ནས་ད་བཤད་མ་དེ་བཤད་དུས་ཚང་མ་ག་རེ་བཤད་ཡིན་ཟེར་ན་ད་གཙོ་གཙོ་དེ་དེ་ནས། ད་ཁྱོད་རང་གཉིས་ག་རེ་ཟེར་ན་ཕར་ལ་ཚིག་ལབ་རེས་བཟོ་ད་ཁྱོད་རང་གཉིས་ཚད་གི་ཡིན་མ་རེད། ད་སྤྱི་ཚོགས་དྲ་རྒྱ་ག་རེ་ཟེར་ན་བཙན་བྱོལ་ལུས་པ་འདི་ནི་བོད་པའི་སྤྱི་ཚོགས་ནང་དར་ཁྱབ་ཆེན་པོ་ཞིག་མ་ཟད་ལོ་ཧ་བཟོ་མཁན་དེ་ཚོ་ཕི་གོ་བསྡད་རེད་བ། ད་ཁྱོད་རང་གཉིས་རྩ་དཔེ་དར་ཁྱབ་ཤུགས་ཆེན་པོ་ཞེ་པོ་ཡིན་འགྲོ་རེད། ག་རེ་ཟེར་ན་ད་ཕྱི་ཚུལ་ཡུ་ཊུབ་ཡིན་རེད། ད་ལྟ་ལ་ལྟ་མཁན་དཔེ་མང་པོ་ཡིན་རེད། དེ་ཁྱོད་རང་གཉིས་ཀ་གི་བརྙན་ཐུང་ཉུང་དུ་བཟོ་ནས་དེ་ནི་དེ་འདྲ་བཟོ་སྐད་གྲགས་དེ་ནི་འགྲོ་འགྱུར་བ། ད་དེའི་ཐད་ནས་བཟོས་ཏེ་དེ་ནི་ཁྱོད་རང་གཉིས་ལ་དེ་ནི་ག་རེ་ཟེར་ན་ཉུང་ཉུང་ཟེར་གི་ན་ག་རེ་ཡིན་ན་ད་བཀྲ་ཤིས་པ་མང་པོ་རོགས་ཡ་རེད། བཀྲ་མ་ཤིས་པ་མང་པོ་རོགས་ཡ་རེད། ད་ཁྱོད་རང་གཉིས་ལ་དགའ་ངེས་གི་ད་དངོས་གནས་དྲང་གནས་ལས་དཔེ་ཞེ་པོ་ཡག་པོ་ལབ་རེད། ད་མི་དགའ་མཁན་ན་ད་དཔེ་སྡུག་ཅག་དེ་འདྲ་ལབ་རེད། ད་གང་ལྟར་ཁྱོད་བཀྲ་ཤིས་པ་ལབ་ན་འདྲ་བཀྲ་མ་ཤིས་པ་ལབ་ན་འདྲ། ད་ཁྱོད་རང་གཉིས་ད་དཔེ་བཙན་བྱོལ་ལུས་ནོར་པ་མང་ཆེ་ཤོས་ཀྱིས་ད་ཧ་གོ་ཚར་བ་དང་ངོ་ཤེས་ཟིན་པ་རེད་ད། དེ་ནས་དེ་ད་ནས་མི་ཚེ་གཅིག་གཅིག་ནི་ཁྱོད་རང་གཉིས་ཚེ་རིང་བོ་ལོ་80 90བསྡད་བཞིན་ཡིན་ན་ད་ལྟ་མི་ཚེ་ཕྱེད་ཀ་ནི་རྫོགས་ཡོད་མ་རེད་བ། ད་མི་ཚེ་ཕྱེད་ཀ་ཕྱེད་ཀ་ལྷག་རེད། ཁྱོད་རང་གཉིས་ལོ་80 90བསྡད་ཡིན་དབང་དུ་གཏོང་ན་རེད་ད། ད་ལོ་མི་ཚེ་འགྲོ་ཚར་གཅིག་གོ་དེ་ནི་ད་ཁྱོད་རང་གཉིས་ཀྱི་སྔོན་མ་ལ་ག་རེ་ཟེར་ན་ད་ལྟའི་2025ལོ་མ་བརྩིས་པའི་སྔོན་ལ་ཁྱོད་རང་གཉིས་ཀྱིས་ཡག་པོ་བྱས་ཁྱོད་སྡུག་པོ་བྱས་ནས་སུ་བྱེད་ཡག་གོ་མ་རེད། ད་སོ་སོ་སོ་པའི་སྤུན་ཀྱག་དང་དེ་ནི་ག་རེ་ཟེར་གྲོད་པ་ཁྱིམ་མཚེས་དང་ངོ་ཤེས་མཁན་དུ་མ་དང་གཞན་སྤྱི་ཚོགས་འདི་ནི་ལ་དེ་འདྲའི་དར་ཁྱབ་ཤུགས་ཆེན་པོ་འགྲོ་ཡོད་མ་རེད་བ། 2025ལོ་ལ་ཁྱོད་རང་གཉིས་པའི་སྤྱི་ཚོགས་དྲ་རྒྱ་འདི་བརྒྱུད་ནས་བཙན་བྱོལ་དུ་ད་ཕྱི་རྒྱལ་ཡུལ་གྲུ་བོད་རིགས་གནས་ས་ཚང་མ་ལ་ཕར་ས་བསྒྲགས་རྣོ་བསྒྲགས་ལ་བཞག་དུས་སུ་འགྲོ་སྲིད་པ་ཞིག་རེད། ད་ཁྱོད་རང་གཉིས་ལག་པ་ལ་ག་རེ་ཡོད་ཟེར་ན། མི་ཚེ་ལྷག་མ་འདི་ད་སོ་སོ་སོ་ག་རེ་ཟེར་ན་མི་ཚེ་ཡག་པོ་བསྡད་མཁན་བསྡད་སྙིང་བྲོ་གི་མ་དང་། མི་ཚེ་སྡུག་ཅག་སུ་གཅིག་བསྡད་སྙིང་བྲོ་གི་མ་ར། ག་རེ་ཟེར་ན་ཚང་མ་གཅིག་པ་རེད་བ། ད་ང་ཡིན་ན་སོ་སོ་མི་ཚེ་རིང་པོ་དང་ག་རེ་ཟེར་ན་ནད་ཚ་སུ་མི་ཡོང་། བཟའ་ཚང་ཆུང་དུ་ཡོང་སོ་སོ་སོ་བསྡད་གི་རེད་བ། དེ་ནི་ཁྱོད་རང་གཉིས་ན་བསྡད་གི་རེད། མི་ཚང་མ་གཅིག་པ་རེད་བ། དེ་དུས་ཚང་མ་ལ་དེ་ནི་ཁྱོད་རང་གཉིས་ལོ་80 90གི་ཕར་མིའི་དེ་ལ་དམིགས་ནས། དེ་ནི་ད་ལྟ་མི་ཚེ་ཕྱེད་ཀ་ལྷག་ཡོད་རེད། ཁྱོད་རང་གཉིས་ཕྱེད་ཀ་ཕྱེད་ཀ་ལྷག་ཡོད་རེད། དེ་ནི་དེ་ལ་དེ་ནི་མ་འོངས་པ་ལ་ཁྱོད་རང་གཉིས་དངོས་གནས་རྒྱ་ཆེན་མི་མང་འདི་ལ་ག་རེ་ཟེར་ན་ཆོས་བཟང་དང་ཚེ་ལྷ་གཉིས་ཟེར་གྱི་མི་ཚེ་རྒྱུ་མི་ཚེ་རིང་བོ་ནང་དེ་ནི་ཁྱོད་རང་གཉིས་ཀྱི་བྱ་བ་བཟང་པོ། སྐད་ཆ་ཡིན་ན་ཡག་པོ། དེ་ནི་ནོར་བཞག་རྒྱུ་དེ་མིན་འགྲོ་ཐུག་འདུག་ཐུག་རེད། ག་རེ་ཐུག་ནས་ཡིན་ནས་སྙིང་ཁ་ལ་ཡག་པོ་བྱེད་རོགས་གནང་ལ་འབོད་སྐུལ་དང་པོ་དེ་དེ་ཡིན། དེ་ནི་གཉིས་པ་དེ་ག་རེ་ཟེར་ན་དེ་ནི་ཚེ་ལྷ་ཁྱོད་རང་ཡིན་ན་ད་ད་ནི་སྤྱི་ཚོགས་དྲ་རྒྱ་ལ་ག་རེ་ད་ལ་ག་རེ་ཟེར་ཡུ་ཊུབ་དེ་ལ་དབྱིན་ཇི་ད་བོད་སྐད་ངོས་ནས་གཙོ་བོ་ག་རེ་ལབ་ཡ་ད་ཡུ་ཊུབ་ལ་དེ་དེ་སོ་སོ་མ་ཤེས་མཁན་ཡིན་ན་འོག་ལ་ང་ལ་མཆན་རྒྱག་བཞག་རོགས་གནང་། ཡུ་ཊུབ་ད་ཁྱོད་རང་ཚོགས་ཞུགས་བྱེད་མཁན་ལགས་འདུག་ཨ། ས་ཁྲི་གཅིག་ཏུ་བདུན་ཕྲག་བཞི་ལྷག་རག་སོང་པ་ར། ད་ཉི་མ་བཅུ་ཟིན་ནོ་ཞེ་པོ་རེད། བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡིན། དེ་ནི་ ད་གཞི་མ་ཁྱོད་རང་བརྙན་ཐུང་ལེགས་རོ་འོ་དེ་ག་དེ་ནི་ཁྱོད་རང་བརྙན་ཐུང་མུ་མཐུད་ནས་བཟོ་རོགས་གནང་ལ་ཡ། ད་བརྙན་ཐུང་མང་པོ་བཟོ་ན་དཔེར་ན་རྒྱ་གར་བསྡད་མཁན་འདྲ་བ་ཡིན་ན་ད་སོ་སོ་ནོ་ཇི་ག་རེ་ཟེར་ན། ཨོ་བརྙན་ཐུང་ཡག་པོ་ཕར་བཟོ་ལྟ་མཁན་མང་པོ་རག་ན། ཨོ་ཟླ་བ་གི་ག་རེ་ཟེར་ན་ད་མང་པོ་གི་ར་ཨོ་ཚོ་ཡག་པོ་འདུག་རུ་ལབ་འདུག་བ། ཨོ་མུ་མཐུད་ནས་བཟོ་རོགས་གནང་། འོ་འབད་གི་དེ་འདྲའི་དེ་ནི་ཕྱི་བཟོ་ལ་ཡོང་། ཁྱོད་བཙོང་པ་འགྲོ་དུས་ད་ནོ་ཞག་ཅི་ད་ཡག་པའི་གྲོགས་པོ་གྲོགས་མོ་ར་ག་རེ་ཐད་ན་ང་ལྟ་དེ་ལྟ་པ་ལྟ་དེ། ཨོ་མུ་མཐུད་ནས་བཙོང་པ་བཙོང་ཡ་དང་ཡུ་ཊུབ་བི་དེ་མུ་མཐུད་ནས་ཨོ་སོ་སོ་སོ་མི་ཚེ་སྐྱིད་པོ་དེ་ཡོང་དགོས་ནི་བྱེད་རོགས་གནང་ལ་ཡ་དེ་ཡི་ད། ཨོ་ད་རྒྱ་ཆེ་མོ་མོ་ངས་འདིར་ཁྱོད་རང་གཉིས་ཀ་ཁས་ལེན་ཚར་སོང་ཨ། ད་གཞི་མ་ནས་ཁྱོད་རང་གཉིས་པ་ལས་ད་ག་རེ་ཟེར་ན་ཨོ་ཕ་ཚི་ལ་རི་བྱེད་ཀྱི་མེད། ཨོ་སྡུག་ཅག་དེ་འདྲ་ལ་རི་བྱེད་ཀྱི་མེད་ཟེར་ནས་ཨོ་དེ་འདྲ་ཡིན། དེ་ནི་ག་ཟེ་གི་ཐུག་པ་ཡིན་ནས་ཕ་ཚི་སི་ད་བ་ཚོ་ཚོར་ཐུག་སྲིད་བ་ར་ཡ་མིན་འགྲོ་དེ་ཚོང་པ་ཐུག་ན་དེ་འདྲ་ཞུ་ནི་ཕྱིན་ཕར་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལ་རི་བྱེད་ན་གད་མོ་འདྲ་ཨོ་དེ་འདྲ་ཡིན་བྱེད། ཨོ་དུ་སི་ད་ང་སྐད་ཆ་བཤད་ཡ་ནོར་ན་དེ་འདྲ་ཤོད་འདོད་ན་དེ་ནི་དགོངས་དག་དེ་ནི་ང་ཡིན་ན་སོ་སོ་སེམས་པ་སློབ་གསོ་བཙུགས་མི་ཀུན་ནས་སློང་ནས་དེ་ནི་སྐད་ཆ་དེ་བཤད་ཡ་ཡིན། དེ་ནི་ག་རེ་ཟེར་ན་ཚང་མ་ཨ་འཇོག་ནང་དུ་སེམས་པ་སྤོང་སུ་གཅིག་བཤད་ཐུབ་ང་དང་ག་བ་ག་བ། ཨོ་དེ་ཚང་མ་དེ་ནི་བཤད་ཡ་ནོར་ཡ་དང་ཨོ་དེ་འདྲ་རེད་ཡིན་ན་ཚང་མ་ལ་དགོངས་དག་ཨ་ལ་ཡིན། འོ་ད་ཁྱོད་རང་གཉིས་པའི་སྤྱི་ཚོགས་དྲ་རྒྱ་ནང་མང་པོ་ཞིག་ཕར་དར་ཁྱབ་ཤུགས་ཆེན་པོ་འགྲོ་དོན་ཁྱོད་རང་གཉིས་མགོ་ནས་འོ་འདྲ་མི་འདྲ་དེ་འདྲ་བྱས་ནས་འོ་ཞེ་ཞེ་ཁ་ཤས་ཁ་ཤས་ལ་འོ་ག་ཟེར་ན་ག་ཟེར་ན་ཤེས་པ་སྡུག་ཅག་ལ་ག་ལ་ད་བཀྲ་མ་ཤིས་པ་མ་མི་ཚང་མ་བཞུགས་བདེ་པོ་ཆགས་དེ་ར་འོ་དེ་འདྲའི་གི་ཤུགས་ཆེ་རུ་འགྲོ་མི་སྲིད་མ་ར། འོ་དེ་འདྲ་ཡིན་དེ་ནི་ཁྱོད་རང་གཉིས་ལ་དེ་ནི་ང་སྟོང་བཟང་པོའི་གི་ཚུལ་དུ་དེ་ཁྱོད་རང་གཉིས་ལ་གཞས་ཆུང་ཆུང་ཞིག་གཏོང་ཆོག་ཅི། རྒྱ་གར་རྡ་ར་ལྡུན་རྒྱ་གར་རྡ་ར་ལྡུན་ནས་ཡོད་ཡི་ཆོས་བཟང་དང་གནས་མཆོག་དཔལ་ཡི་གཞུང་ནས་ཡོད་ཡི། ཚེ་ལ་ཉེ། ཕྱི་ལོ་2025ལོ་ལ་ཁྱོད་རང་གཉིས་པོ་འཛོམས་ལེ་ཡན་ཆུ་ཀི་ལ་སྐད་གྲགས་སུ་ཆགས། དེའི་ཐ་ནི་བཟོས་ཏེ་ང་ཚོ་ཕེ་རིང་པོ་འདི། ཁྱེད་ཉི་མ་གོ་ལོང་ག་དེ་ལ་ག་ནི་འགྲོ་དུ་ལྟ་ཞིག་ལྟ་ཞིག་བྱེད་ནི་འདི། ཚེ་ལ་ད་ཅི་བཟོ་ཉི་མ་གོ་ཁྱོད་རང་གཉིས་ཀྱི་རྒྱ་ཆེ་མི་མི་འདུག་ལ། སེ་ས་གཞི་ཡིན་ན་གི་ནམ་མཁའ་རྒྱ་ནང་བཞིན་ཁྱོད་རང་གཉིས་ཀྱི་ལྷག་བསམ་ནང་དང་ལི་ཀ་ལི་ཅུ་འདྲ་སྐད་ཆ་བཤད་ཅུ་འདྲ་མདོ་དོན་ན་ག་རེ་བཤད་པ་ཡིན་ན་དྲང་པོ་དྲང་ཅུ་བཤད་རོགས་གནང་། ཨོ་དུ་སི། ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ཤེས་པ་རྣམས་ཤེས་གྱུར་ཅིག། ཤེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་ནད་པའི་སྐྱེ་དང་བྲལ་བར་ཤོག། མཐུན་པ་བཀྲ་ཤིས་ཕུན་སུམ་ཚོགས་གྱུར་ཅིག། བཀྲ་ཤིས་བདེ་མཆོག་ལྡན་དུ་བདེ་ལེགས་ཤོག། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས། ད་ལྟ་ཉིད་དུ་ཕྱིར་སྡོམ་པར་གྱུར་ཅིག། མེད་པར་གྱུར་ཅིག། ཞི་བར་གྱུར་ཅིག། མི་མཐུན་པའི་ཕྱོགས་རིགས་ངན་པ་ཐམས་ཅད་སྡོམ་པར་གྱུར་ཅིག། མཐའ་ཡས་དུར་ཁྲོད་བཞིན་དུ་བརླག་པའི་འཕྲིན་ལས་མཛོད་ཅིག་ཟེར་དུ་ཟེར་ཕྱག་འཚལ་བ་དང་། ཆོས་ཀྱི་ཆར་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སོང་ཡུམ་འགྲོ་ངར་སྐད་ལངས་སེ་ལངས། ཚ་ཚེ་ཟབ་སོང་ལུས་ཆུང་མཉམ་དུ་ལེན་བཞིན་འགྲོ། རི་མགོ་མཐོ་སོང་བུ་ཡུག་འཚུབ་སོང་འབྲོང་ཆུང་དར་མ་འཁོར་ས་རེད། མཐོ་སྒང་སྤུན་གྲོགས་ང་གཉིས་མཉམ་དུ་རི་ལ་འགྲོ། རྡོ་རྗེ་གྲོགས་ཆུང་བཟང་པོ་སྐད་ངག་ཁུ་བྱུག་འདྲ། མི་སྐྱིད་མཛའ་བརྩེ་གྲོགས་པོ་ཚེ་ཐག་རིང་བར་ཤོག།